ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཨིད་ཨ་སི་ཐིན་ལགས་བདུན་ཕྲག་འདིར་ཡུ་ཁུ་རེན་ནང་དུ་འཚམས་འདྲིར་ཕེབས་ནས་ཝ་ཤིང་ཐན་ལ་ཕྱིར་ལོག་མ་ཐག་རེས་གཟའ་ལྷག་པའི་ཉིན་ལ་ཡུ་ཁུ་རེན་གྱི་འགོག་སྲུང་འབྲེལ་མཐུད་ཚོགས་ཆུང་གི་ཚོགས་འདུ་ཐེངས་17པ་དེ་སྐོང་ཚོགས་གནང་སྟེ། ཚོགས་ཆུང་དེས་ཡུ་ཁུ་རེན་གྱི་འགོག་རྒོལ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བརྟན་པོ་གནང་ཡོད་པར་བསྔགས་བརྗོད་གནང་འདུག། Our unity sends a clear message to Putin that he cannot outlast us. ང་ཚོས་མཐུན་སྒྲིལ་བྱས་པ་དེས་ཕུ་ཏིན་ལ་ང་ཚོས་ཁོ་ལས་ཕུགས་བརྟན་པ་དང་སེམས་ཤུགས་ཆེན་པོ་ཡོད་པའི་བརྡ་ལན་གསལ་པོ་ཞིག་སྤྲད་པ་རེད། ཕུ་ཏིན་གྱིས་ད་ལྟའི་སྐྱོ་གར་དང་དོན་མེད་ཀྱི་དམག་འཁྲུག་དེ་མུ་མཐུད་ནས་རྒྱུན་སྐྱོང་བཞིན་ཡོད་སྟབས། ནམ་ཞིག་ལ་ཁོས་ཨི་རན་དང་བྱང་ཀོ་རི་ཡ་ཡི་རྒྱབ་སྐྱོར་འཚོལ་དགོས་ཤེས་ཀྱི་རེད། Iran and North Korea. འཇར་མན་གྱི་རྒྱལ་སྲུང་དྲུང་ཆེ་བོ་རིས་པ་སི་ཏི་རི་སི་ལགས་ནས་ཀྱང་རེས་གཟའ་མིག་དམར་ཉིན་ལ་ཡུ་ཁུ་རེན་ལ་འཚམས་འདྲིར་ཕེབས་ནས། ཡུ་ཁུ་རེན་ལ་ཨ་སྒོར་དུང་ཕྱུར་14གི་དམག་དོན་རོགས་སྐྱོར་གནང་རྒྱུ་གི་གསལ་བསྒྲགས་བསྐྱངས་ཡོད་པ་རེད། དེ་བཞིན་དུ་འཇར་མན་གྱི་སྲིད་བློན་ཨོ་ལབ་ཤོལ་ཚ་ལགས་ནས་ཀྱང་རེས་གཟའ་ལྷག་པའི་ཉིན་ལ་ཁོང་རང་ཉིད་ཀྱིས་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་ལ་དམག་དཔུང་ཕྱིར་འཐེན་གྱིས་དམག་འཁྲུག་མཚམས་བཞག་དགོས་པའི་རེ་འབོད་བྱས་ཡོད་ཚུལ་གསུངས་འདུག། ཕུ་ཏིན་གྱིས་རེས་གཟའ་ལྷག་པའི་ཉིན་ལ་འབྱོར་ལྡན་རྒྱལ་ཁབ་20ཡི་དྲ་ལམ་ཚོགས་འདུའི་ཐོག་ལ་མཉམ་ཞུགས་བྱས་ཏེ། ཨུ་རུ་སུ་ཕྱོགས་ནས་ཡུ་ཁུ་རེན་དང་ཞི་བའི་གྲོས་མོལ་བྱ་རྒྱུ་ལ་སྒོ་བརྒྱབ་མྱོང་མེད་ཅེས་བརྗོད་ཡོད་ཀྱང་། ནུབ་ཕྱོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་དང་ཆེད་མཁས་པ་ཚོས་ཕུ་ཏིན་གྱིས་དམག་འཁྲུག་མཚམས་འཇོག་བྱ་རྒྱུ་ལ་དགའ་བསུ་ཡོད་པའི་རྣམ་འགྱུར་བསྟན་གྱི་མེད་པ་རེད་ཅེས་བརྗོད་འདུག། དེ་བཞིན་དུ་ཆེད་མཁས་པ་འགའ་ཤས་ཤིག་གིས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རི་དང་འཇར་མན་རྒྱལ་ཁབ་དེ་གཉིས་ཨུ་ཡུག་དམག་འཁྲུག་ནང་དུ་ཚུད་རྒྱུ་མང་དྲགས་པའི་བློ་འཚབ་ཡོང་གི་ཡོད་པ་རེད། ཨ་རི་ཡི་གནམ་བདག་ཆོས་ལུགས་སློབ་ཆེན་ནང་གི་ཨ་རི་དང་ཨུ་རུ་སུའི་འབྲེལ་ལམ་སྐོར་གྱི་ཆེད་མཁས་པ་མའི་ཁལ་ཁེ་མེ་ཅི་ལགས་ནས། Is that victory is not around the corner for Ukraine. ཡུ་ཁུ་རེན་ལ་ད་དུང་རྒྱལ་ཁ་ཐོབ་ཡོད་མ་རེད། ཨུ་རུ་སུས་ཡུ་ཁུ་རེན་གྱི་མངའ་ཁོངས་17%ཙམ་ཅིག་བཟུང་བསྡད་ཡོད་རེད། ཨུ་རུ་སུའི་རྒྱལ་སྲུང་འགྲོ་གྲོན་འཕར་མ་བྱེད་ཀྱི་ཡོད་རེད་ལ། དམག་འཁྲུག་ཁྲོད་དུ་ཨུ་རུ་སུ་ལ་ད་དུང་མེ་ཤུགས་གསར་པ་འཕར་སྣོན་བྱ་རྒྱུ་གི་ནུས་པ་དེ་ཡོད་པ་རེད། Capabilities in the war. ཡིན་ནའི་འདས་པའི་ཟླ་བ་21ཙམ་གྱི་རིང་ལ་མོ་སི་ཁོ་ཡིས་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་གི་སྡིགས་སྐུལ་བྱས་ཡོད་ཀྱང་། ཡུ་ཁུ་རེན་གྱིས་ད་ལྟ་བར་དུ་ཨུ་རུ་སུའི་བཙན་འཛུལ་ལ་འགོག་རྒོལ་ཤུགས་དང་ལྡན་པ་ཞིག་བྱེད་ཐུབ་ཡོད་པ་དང་། ཕུ་ཏིན་གྱི་བཙན་འཛུལ་དམིགས་ཡུལ་དེ་དུས་ད་ལྟ་ད་དུང་འགྲུབ་ཐུབ་མེད་པ་རེད་ཅེས་དང། Russia has not had a major battlefield victory since the early 2022ལོའི་དབྱར་འགོ་ཚུགས་དུས་ནས་ད་ལྟ་བར་དུ་ཨུ་རུ་སུ་ལ་རྒྱལ་ཁ་ཆེན་པོ་གང་ཡང་ལེན་ཐུབ་ཡོད་མ་རེད། ཨུ་རུ་སུའི་མི་འབོར་ཁྲི་7ཙམ་ཅིག་ཡོད་པའི་སྦག་མུ་ཏི་གྲོང་ཁྱེར་བཙན་བཟུང་བྱས་པ་དེ་ཡང་ཟླ་བ་12ཙམ་གྱི་གོང་གི་དོན་དག་ཅིག་རེད། གཅིག་བྱས་ན་དེ་ཨུ་རུ་སུ་ལ་མཚོན་ན་འཐབ་ཇུས་ཀྱི་རིན་ཐང་དེ་འདྲ་ཆེན་པོ་ཞིག་ཐོབ་ཐུབ་མེད་སྲིད་པ་རེད། To Russia. ཆེད་མཁས་པ་ཚོས་ཡུ་ཁུ་རེན་ལ་གྲང་ངར་ཆེ་བའི་དགུན་དུས་འཚོལ་བཞིན་པ་དང་བསྟུན་ནས། ཨུ་རུ་སུ་ཡིས་ལོ་སྔོན་མ་ནང་བཞིན་དུས་སྐབས་དེ་བེད་སྤྱོད་བཏང་ནས་ཡུ་ཁུ་རེན་གྱི་གཞི་རྩའི་དམག་གཞི་འཛུགས་སྐྲུན་དང་མི་སེར་དཀྱུས་མ་ཚོ་ལ་གཏོར་རྒོལ་བྱེད་ཤུགས་ཆེ་རུ་གཏོང་རྒྱུའི་ཚོད་དཔག་བྱེད་བཞིན་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སན་ཏི་སེན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།